1900 ཨུ་རུ་སུ་ལ་མོ་སི་ཀོ་ལ་དམིགས་བསལ་མོ་སི་ཀོ་ལ་ང་མོ་སི་ཀོ་ནས་ནང་མི་ཆོ་ཞེ་དྲག་ཡོད་མ་རེད། དེ་ན་ངའི་ནང་ལ་ངས་ཚིག་གཅིག་གོ་མ་མྱོང་། ང་ཆུང་ཆུང་ནས་ད་ནང་ཆོས་ཀྱི་སྐོར་ལ་ཆེ་ཧ་གོ་གི་མེད། ད་ཡིན་ན་ཡང་ག་འདྲ་ལབ་དགོས་རེད། ང་ད་ལོ་ད་ཅི་ནས་ཅིར་ལབ་ན་ཅིག་གི་རེད། ལོ་13་14་15་ལ་བསམ་བློ་ཞུ་སྐོར་གི་ཡོད་རེད། ངས་སོ་སོ་བླ་མ་སོ་སོ་རྒན་ལགས་བླ་མ་ལ་མཇལ་ཡ་ཆེད་དུ་ངས་ཚོ་ཤུགས་སྨོན་ལམ་རྒྱག་ཡིན། ཆུང་ཆུང་ནས་སོ་སོ་མི་ཚེ་མཉམ་པོ་ཉར་ཡ་གི་སྨོན་ལམ་མང་པོ་རྒྱག་ཡིན། ངོ་མ་ཨུ་རུ་སུ་ལ་རྒྱལ་པོ་ཡོད་རེད། ད་རྗེས་ལ་དམར་ཤོག་སྐབས་ནང་པའི་ཆོས་ང་ཚོ་ཨུ་རུ་སུ་ལ་དང་ནང་པའི་ལུང་པ་གསུམ་ཡོད་རེད། ཀལ་མིག་ཏུ་ཝ་ཨ་ནི་བུ་རྱ་ཏུ། དེ་ནས་དམར་ཤོག་སྐབས་ད་དགོན་པ་མང་པོ་གཏོར། ཨ་ནི་ནང་ཆོས་མེད་པ་བཟོ་ཡ་ཐབས་ཤེས་བྱས་ཡོད་རེད། ཡིན་ན་ཡང་ང་ཚོ་བུ་རྱ་ཏུ་ལ་དེ་བླ་མ་ངོ་མ་རླབས་ཆེན་བྱེད་མཁན་ཉམས་ལེན་པ་ཆེན་པོ་དཔེ་མང་པོ་ཞིག་ཡོད་རེད། ཨ་ནི་1980 70 80 90་ལ་དེ་དུ་འདི་ནང་ཆོས་བྱེད་མཁན་དོ་སྣང་བྱེད་མཁན་དེ་མང་ཆེ་བ་བུ་རྱ་ཏུ་ལ་ནང་ཆོས་བྱེད་ཡ་འགྲོ་གི་རེད། ད་རྒྱ་གར་ལུང་པ་ལ་ད་རྗེས་ལ་དེ་རྒྱ་གར་ལུང་པ་ལ་འགྲོ་མཁན་དེ་དཔེ་ཁག་པོ་ཡོད་རེད་དེ་དུ། དཔེར་ན་ང་ཆུང་ཆུང་ནས་ངའི་ནང་ལ་ཆོས་ཚིག་གཅིག་གོ་མ་མྱོང་། ཆོས་ཀྱི་སྐོར་ལ་གཅིག་གོ་མ་མྱོང་། གཅིག་བྱས་ན་སློབ་གྲྭ་ལ་ང་ཚོ་ད་ལུང་པ་གཞན་པ་གི་དེ་ལོ་རྒྱུས་དང་དེ་ཆོས་ག་རེ་ན་སྦྱངས་ན་གཅིག་བྱས་ན་གོ་མྱོང་ཡོད་ན་དེ་འདྲས་དྲན་གྱི་མི་འདུག་ད་ངས་སོ་སོ་ག་རེ་ཡིན་ན་ཀྱི་དབང་གིས་ང་ཆུང་ཆུང་དེ་སློབ་གྲྭ་ལ་ད་སྤྱིར་བཏང་ཡིན་ན་ཡང་དེ་དམིགས་བསལ་དེ་ངའི་ནང་མི་ཆོས་ཚིག་ ནང་ཆོས་དང་འབྲེལ་བ་ཡོད་མ་རེད། ཆུང་ནས་གང་ཞིག་སེམས་གཏིང་ནས་དེ་ངའི་མི་ཚེ་ལམ་སྟོན་དེ་མཁན་དང་དེ་ག་འདྲ་དེ་ ལམ་སྟོན་བྱེད་མཁན་ཅིག་ བླ་མ་ལ་དེ་བླ་མ་ལ་གུ་རུ་ལ་ཤུ་སྨོན་ལམ་རྒྱག་དེ་ད་ང་ཅི་ཤེས་ཀྱི་མེད། སྨོན་ལམ་བརྒྱབ་ནས་ད་སོ་སོ་གུ་དེ་རྒན་ལགས་སྙིང་གི་རྒན་ལགས་མཇལ་བའི་དཔེ་མང་པོ་སྨོན་ལམ་རྒྱག་ཡིན། ཨ་ནི་རྐྱེན་བཟང་པོ་གི་དབང་གིས་1992་དེ་བླ་མ་དང་པོ་མཇལ། དེ་ལ་ང་ཚོ་མོ་སི་ཀོ་ལ་བོད་པའི་བླ་མ་དང་གྲྭ་པ་འདི་ཚོ་འདི་གོ་མ་མྱོང་མཐོང་མ་མྱོང་། ཨ་ནི་དེ་གཅིག་ད་དེ་ང་དམིགས་བསལ་ད་ལབ་ཀྱི་མེད། ད་དེ་རྐྱེན་བཟང་པོ་གི་དབང་གིས་ནམ་མཁའ་ནོར་བུ་རིན་པོ་ཆེ་གསུང་ཆོས་ཞུ་ཡ་དེ་གཅིག་རག་སོང་། དེ་ད་ང་ཆེ་འགོ་ཚུགས་མ་སོང་དེ། དེ་དུས་ལོ་ག་ཚོད་ཡིན། དེ་དུས་ལོ་ཆུང་ཆུང་རེད། ལོ་20། 20 20 རེད་ད་20 ར། རེད་20། 24 ལ་ང་སྐྱེས་ར། རེད་རེད། ཨ་ནི་ལོ་20 རེད་འོང་། 1900 92། 92། ལོ་20 རེད། 20 རེད་ས་རེད་ལ། རེད་རེད། ད་ལྟ་དྲན་གྱི་མི་འདུག་ད་ལོ་ཆུང་ཆུང་རེད། ཨ་ནི་རྗེས་ལ་རྙིང་མ་བླ་མ་མཇལ་བའི་དེ། མཁན་པོ་དཔལ་ལྡན་ཤེས། མཁན་པོ་དཔལ་ལྡན་ཤེས་རབ་དང་མཁན་པོ་ཚེ་དབང་རིན་པོ་ཆེ། དཔལ་ལྡན་ཤེས་རབ་དང་ཚེ་དབང་ནོར་དབྱངས་རིན་པོ་ཆེ། ཨ་ནི་འདི་ནས་འདི་འདོན་ན་མང་བ་ཆེ་དེ་དེབ་ཀློག་ཨ་ནི་སྨོན་ལམ་རྒྱག་མ་འོངས་པ་ལ་འོ་ནས་ནང་ཆོས་བྱེད་ཡ་ལ་དེ་གོ་སྐབས་རག་ན་དེ་དཔེ་ཡག་པོ་རེད་ལ། ཨ་ནི་དེ་ཉི་མ་གཅིག་ལ་ང་ངོ་ཤེས་པ་གཅིག་གིས་ང་ལ་སྙན་པ་གཅིག་སྤྲད་དེབ་གཅིག་དེ་དེབ་དེ་བོད་པའི་རྣལ་འབྱོར་མ་ ཉམས་ལེན་པ་ཆེན་པོ་འདི་ཁོ་རང་ཁོང་ཚོ་གི་དེ་ལོ་རྒྱུས་འདི་སྒྲུང་། རྣམ་ཐར། རྣམ་ཐར་དེ་དཔེ་སྙན་པོ་ཡོད་རེད། ང་དཔེ་རྣ་བ་འགྲོ་སོང་། དེ་ཐེངས་མང་པོ་ཀློག་ཡིན། དེ་ནས་འདི་ཐེངས་དང་པོ་ཀློག་ནས་ང་ད་ལྟ་དྲན་གྱི་འདུག་དེ་སྒྲུང་གཅིག་དེ་སྣང་ས་འབུམ་གྱི་དཔེ་སེམས་གཏིང་ལ་བབས་སོང་། དེ་དུས་ང་མིག་ཆུ་མང་པོ་ཤོར། ག་ས་ན་དེབ་ཀྱི་ནང་ལོགས་ལ་ད་ན་རྣལ་འབྱོར་མ་ཆེན་པོ་དེ་འདྲའི་མ་གཅིག་ལབ་སྒྲོན། ཨ་ཡུ་མཁའ་འགྲོ། ཡེ་ཤེས་མཚོ་རྒྱལ། ཚང་མ་གི་དེའི་སྐོར་ལ་སྒྲུང་ཡོད་རེད། དེ་ནས་སྣང་ས་འབུམ་དམིགས་བསལ་ང་ལ་དེ་སེམས་ལ་བབས་སོང་། དམིགས་བསལ་དེ་ཕྲུ་གུ་སྐྱེས་ནས་ད་འཛམ་བུ་གླིང་ལ་ཨ་མ་དང་ཕྲུ་གུ་ཚ་ཆེ་ཤོས་རེད། ཨ་ནི་སོ་སོ་དེ་སྣང་ས་འབུམ་གྱི་དེ་འདྲའི་ཉམས་ལེན་བྱེད་ཡག་དེ་འདྲའི་འདོད་པ་ཆེན་པོ་ཡོད་པའི་སྐབས། སོ་སོ་ཕྲུ་གུ་ཡོད་ལ་བློས་བཏང་ནས་དེ་སྙན་ཚིག་འདི་དཔེ་སྙན་པོ་ཡོད་རེད། ད་འདི་འདྲའི་མོ་རང་ཉམས་ལེན་བྱེད་ཡག་ལ་དཔེ་འདོད་པ་ཆེན་པོ་ཡོད་རེད། ཨ་ནི་སོ་སོ་ནང་མི་དང་ཕྲུ་གུ་ཐང་ནས་མོ་རང་དེ་སྨོན་ལམ་རྒྱག་ཡོད་རེད་ཟེར། ག་འདྲས་སང་ཉམས་ལེན་བྱེད་ཡག་ལ་ཐབས་ཤེས་བྱེད། དེ་ཕྲུ་གུ་དེ་འཁྲིས་ལ་མོ་རང་གི་ཚང་མ་དེ་ལབ་ཡོད་རེད། ཨ་ནི་ཕྲུ་གུ་གིས་དེ་ཨ་མ་ལགས་ད་ང་ད་ལྟ་ཆུང་ཆུང་ག་འདྲས་ང་ལ་བཏང་གི་ཡིན་པས། ང་ད་ལྟ་ཅིག་དཔེར་ན་དེ་སེང་གེ་ང་ད་དྲན་གྱི་མི་འདུག་ད་ལྟ་དེ་སྙན་ཚིག་དཔེ་སྙན་པོ་འདུག་འོ་ན་བྱས་ན་ང་དེ་ཉི་མ་ཨུ་རུ་སུ་ལ་དེབ་ཨུ་རུ་སུ་ཐོན་ནས་དེ་འདོན་ཡིན། ད་ད་ལྟ་དེ་བོད་སྐད་བོད་ཡིག་ཐོག་ནས་དཔེར་ན་བསམ་བློ་མང་པོ་དྲན་མེད་ཚོ། དྲིན་ཆེན་མ་དང་བྲལ་བའི་བུ་ཆུང་ང་། ཤོབ་ཚད་མེད་པའི་འདབ་ཆགས་བྱ་དང་འདྲ། མིག་ཆུ་མང་པོ་ཤོར་སོང་སྣང་ས་འབུམ་ཀློག་ནས། ཨོ་ངོ་མ་དེ་དང་འོ་ནས། དེ་དུས་ང་དེ་རྒྱ་གར་ལུང་པ་ལ་འགྲོ་ཐུབ་ག་ལེ་དཔེ་མང་པོ་བྲེལ་བར་ཆད་མང་པོ་བྱུང་། ཨ་ནི་སྣང་ས་འབུམ་གྱིས་ང་ལ་སེམས་ཤུགས་སྤར་ཡག་ལ་ཡང་དེ་ག་འདྲས། སེམས་ཤུགས་སྤར་སོང་། སྤར་སོང་། དེ་འདྲའི་ནང་མི་ཁྱི་མིང་གི་དེ་ཁྱོ་ག་གི་ཕ་ལ་དེ་དེ་འདྲའི་ཁོང་ཁྲོ་ཟ་ནས་མོ་རང་ལ་མང་པོ་བརྡུངས་ནས་དེ་ནས་མོ་རང་གྲོངས་ནས་ཚང་མ་ཕྲུ་གུ་ཡུལ་མིའི་མཐོང་ནས་འདི་ད་ང་ལ་དཔེ་ཧང་སངས་ཏེ་ག་འདྲ་ཡིན་ན། བུ་མོ་ངོ་མ་བུ་མོ་གནས་སྟངས་ཀྱི་དཔེ་ཁ་ལས་ཡོད་རེད། ཆོས་ཅིག་བྱེད་ཡག་ལ་དཔེ་ཁ་ལས་ཡོད་རེད། དེ་ན་ཆང་ས་བརྒྱབ་ནས་ད་ཨ་ནི་ཐབས་ཤེས་ཁ་ལས་ག་འདྲ་ཁག་པོ་ཡོད་རེད། ཨ་ནི་ག་རེ་ཧང་སངས་དེ་འདྲའི་འོ་ནས་གནས་ཆུང་མཁྱེན་ནས་ཨ་ནི་འཆི་བ་མི་རྟག་པ་གི་སྐོར་དེ་འདྲའི་བསམ་བློ་ཤུགས་ཆེན་པོ་འཁྱེར་ནས། དེ་ནས་ང་དེ་སེམས་གཏིང་ལ་བབས་སོང་། ཨ་ནི་ངས་ག་བ་འགྲོ་ན་འདི་དེབ་འཁྱེར་གྱི་ཡོད། ད་ལྟ་ཉི་མ་དེ་རྒྱ་གར་ལུང་པ་ལ་ཡོད་ན་ང་དེ་དེབ་མཉམ་དུ་ཡོད། ད་ལྟ་ནང་ལ་ཉར་གྱི་ཡོད། ཨ་ནི་རྒྱ་གར་ལུང་པ་ལ་ཡོད་དུས་དེ་དུ་སྣང་ས་འབུམ་འདི་འདྲའི་སྐད་གྲགས་ཆེན་པོ་ནང་ཧ་གོ་གི་མེད། དེ་ཤེས་ཀྱི་མེད། རྒྱ་གར་ལུང་པ་ལ་ཡོད་དུས་ཨ་ནི་ང་ཧང་སངས་ཏེ་སྣང་ས་འབུམ་སྣང་ས་འབུམ་དེ་དེ་ལ་དཔེ་སྐད་གྲགས་ཆེན་པོ་ཡོད་རེད། འཁྲབ་གཞུང་ཡོད་ར་འཁྲབ་ཀྱི་འདུག་དེ་ལ། ལའང་དེ་ཉི་མ་དེ་ཕ་ལ་དེ་ཐེངས་གཅིག་ལྟ་ཡིན། དེ་རེད་དེ། དེ་གཅིག་རེད། དེ་ཉིན་གཅིག་ཉིན་དུ་ཆགས་འདུག་དེ་པར་ལོ་དེ་1996རེད། ཨ་ནི་ལོ་གཅིག་གོང་ལ་ངའི་བུ་མོ་བསམ་ཚུལ་གཅིག་ལབ་སོང་། ལོ་གཅིག་རྗེས་ལ་ངས་ལོ་ཏོག་གསར་པ་བཟོ་གི་ཡིན། ལོ་ཏོག་དེ་ནང་པའི་བུ་མོ་རྣལ་འབྱོར་མ་གི་སྐོར་དེ་འདྲའི་ལོ་ཏོག་ཅིག་བཟོ་ཡ་ལ་དེ་འཆར་གཞི་ཡོད་རེད། བསམ་བློ་ཡོད་རེད། དེ་འདྲའི་སེམས་ལ་ཁག་པོ་བྱུང་སོང་། འོ་ནས་དེ་འདྲའི་སེམས་ལ་དཔེ་ཅིག་སོང་ཡིན་རང་དེ་དེ་འདྲའི་སེམས་གཏིང་ནས་དེ་འདྲའི་གོ་སོང་། དེ་དམིགས་བསལ་ད་ལྟ་སྣང་ས་འབུམ་གྱི་ཅིག་འདྲའི་རི་མོ་དེ་འདྲའི་ཉིན་རིམ་པ་དེ་འོ་ནས་དེ་སྣང་ས་འབུམ་རེད། ང་འོ་དེ་འདྲ་འདྲ་མི་ཡུལ་ལ་ག་འདྲས་མིག་ཕ་ལ་དེ་འདྲ་དེ་འདྲ་ཤར་གི་རེད། རེད། དེ་འདྲ་དགུང་ལོ་ཆུང་ཆུང་ཨ་ནི། དེ་གཙང་པོའི་བུ་མོ་གི་ཆེད་རེད་དེ། སྣང་ས་འབུམ་དཔེ་དཀའ་ལས་ཁྲེལ་རེད། དང་པོ་ངེད་ཀྱི་ནོར་རེད། དང་པོ་དབུས་གཙང་གི་དབུས་ཀྱི་དུག་ལོག་གྱོན་ན་བཟའ་གྱོན་རྒྱུ་ཅིག་བྲིས་རེད། ཁ་ཅིག་ལ་ན་ངེད་ཀྱི་ལྷ་མོ་འཁྲབ་གཞུང་ འཁྲབ་གཞུང་ལྟ་ཅིག་ཅིག་བྲིས་རོགས། རྗེས་ལ་ཡིན་རྗེས་ལ་ལྟ་དུས་ག་ལ་གཙང་པོའི་བུ་མོ་རེད་ད། ཨ་ནི་མགོ་ནས་བྲིས་དགོས་པ་ཁྱེད་རེད། འོ་དེ་འདྲ་རེད། རི་མོ་ཚང་མ་ནི་གི་ལག་པ་བྲིས་རྒྱུ་རེད། ཆུ་ཚོན་བེད་སྤྱོད་བཏང་བྱས། རྗེས་ལ་མགོ་ནས་བྲིས། དེ་འདྲ་འགྲོ་ཆར་ཐ་མ་དེ་ལ། དེ་འདྲའི་རྣལ་འབྱོར་མ་དང་ཉམས་ལེན་པའི་གི་སྐོར། མི་གི་དེ་ད་ལོ་རིང་དུ་དེ་འདྲའི་བར་དང་ཨ་ནི་དེ་ད་དེ་འདྲའི་རྣལ་འབྱོར་མ་གི་ཅིག་དོ་སྣང་བྱས་ནས་ཨ་ནི་མི་ལ་དེ་སྐད་ཆ་དྲིས། ཨ་ནི་མི་གཞན་པ་ལ་ཕན་ཐོགས་ཆེན་པོ་ཡོད་རེད། སེམས་ཤུགས་ལ་ད་དམིགས་བསལ་ཉམས་ལེན་བྱེད་ཡ་ལ་ད་བཅོས་བྱེད་ཡ་ལ་དེ་སེམས་ཤུགས་སྤར་ནས་ཕན་ཐོགས་ཆེན་པོ་ཡོད་རེད། ད་ངས་ཨ་མ་གི་ལོ་རྒྱུས་ཀྱི་ཞོར་འཕྲོས་བྱས་ན་ད་ཆུང་ཆུང་ནས་ང་ཡང་ཨ་ནི་དེབ་ད་ག་རང་ཨ་མ་གིས་དེ་སྔོན་ལ་བསྟན་པའི་དེབ་ད་ག་རང་དེབ་དེ་གི་པར་སྐྲུན་བྱས་པའི་ལོ་དེ་1996་རེད། ང་རང་གི་སྐྱེས་ལོ་དང་གཅིག་པ་རེད། ཨ་ནི་ང་ཡང་ཆུང་དུས་ནས་དེབ་དེ་ཀློག་ཡིན། ད་ལྟ་མང་པོ་ཅིག་ད་བློ་ལ་ངེས་ཀྱི་མི་འདུག་ར། ཡིན་ནའི་ང་ཆུང་ཆུང་ནས་ནི་སྐྱེས་བུ་དམ་པའི་རྣམ་ཐར་རེད། ད་ལ་ད་དམིགས་བསལ་གྱི་མཁའ་འགྲོ་མ་དང་ཉམས་ལེན་པ་དེ་འདྲ་གི་རྣམ་ཐར་ཀློག་ཡ་ལ་དཔེ་སྤྲོ་བ་ཡོད་ར། ཨ་ནི་ད་ང་རི་མོ་བྲིས་ཡ་ལ་དགའ་བོ་བྱས། ཨ་ནི་ན་ནིང་ལོ་ངས་རི་མོ་ཅིག་བཏོན་པར་དེ་ཡིན་པ་ནི་དེ་རྣམ་ཐར་དང་དེ་འདྲ་གི་འབྲེལ་བ་གང་ཡང་ཡོད་མ་རེད། ད་གྲྭ་པ་ཆུང་ཆུང་དེ་འདྲས་པར་བཞག་ཨ་ནི་དེ་ག་ལ་སྤྱོད་འཇུག་གི་ཤོ་ལོ་ཀ་དེ་འདྲ་བྲིས། ད་ད་ལོ་ཡིན་ན་ངེད་ཀྱིས་ག་རེ་བྱས་ལབ་ན། ཨ་ནི་ལོ་རྒྱུས་ཁྲོད་དུ་ལས་བྱུང་བའི་བུ་མོ་ཉམས་ལེན་པ་མཁའ་འགྲོ་མ་རྣལ་འབྱོར་མ་དེ་འདྲས་ཀྱི་ཨ་ནི་རི་མོ་ཁག་12་ཐམ་པ་བྲིས། འདི་གི་མཚན་འདྲ་ཞིག་བྲིས་ར་འོག་ལ། ངེད་ཀྱིས་ག་རེ་དྲན་ལབ་ན། ལོ་ཐོ་ད་ལོ་ཐོ་སྒང་ལ་མཁའ་འགྲོ་མ་དེ་ཚོ་གི་མཚན་གོ་རིམ་བྱས་ནས་བཀོད་ཡོད་རེད་བ། འདི་གི་གོ་རིམ་གཞི་བཟུང་བྱས་བྱས་ཟླ་བ་རེ་རེ་ནང་ལོགས་ལ་ད་ངེད་ཀྱིས་རྣམ་ཐར་ཅིག་ཀློག་ཨ་ནི་འདི་གི་ལོ་རྒྱུས་མདོར་བསྡུས་འདྲ་ཅིག་དྲ་ཐོག་ནས་བཤད། ཨ་ནི་འདིའི་ཐོག་ལ་ཡང་ཨ་ནི་མཁྱེན་རྒྱ་ཡོད་པའི་གི་ཡང་མི་གཞན་དང་གཞན་དེ་ཚོ་ཡང་ཨ་ནི་སྐུ་མགྲོན་གྱི་ཚུལ་དུ་ཡང་གདན་འདྲེན་ཞུས་ར། ཨ་ནི་ཡུ་ཊུབ་ནང་ལོགས་ལ་ཨ་ནི་དུས་རྣམ་ཐར་བཤད་ཐུབ་ན་ཨ་ནི་ཕན་པོ་ཡོང་གི་རེད་བསམ་སོང་ར། ང་རང་ལ་ཡང་ཕན་པོ་ཡོང་གི་རེད་བསམ་སོང་། ཁ་ཅིག་ད་ང་ཀློག་རོགས་ཨ་ཡ། བྱས་ཙང་ལོ་འདི་འདྲ་བྱེད་དུས་ག་ལ་ང་དཔེ་སྐྱིད་པོ་བྱུང་། སྐྱིད་པོ་བྱུང་སོང་། དཀའ་ལས་ཁག་པོ་བྱུང་སོང་། ཁ་ཅིག་ལབ་ན། རི་མོ་དང་པོ་ནས་གྲ་སྒྲིག་ཡོད་པ་དེ་ཚོ་དཔེ་ཤོད་གཅིག་པུ་འདི་ལས་སླ་བ་ཡིན་པ་ཡིན་ནའི་ངའི་རི་མོ་མང་ཆེ་བ་ལོ་འདི་རེད། ང་རང་གི་གསར་རྩོམ་བྱེད་རྒྱུ་ནང་བཞིན་ཆགས་བསྡད་ཡོད་རེད། ཨ་ནི་རི་མོ་གཅིག་གཉིས་གཅིག་གཉིས་ཀྱི་མགོ་ནས་བྲིས་དགོས་པ་ཁེལ་སོང་ར། ཁོ་ལོ་རྒྱུས་དང་ཏག་ཏག་མཐུན་གྱི་མེད་པ་སོང་ཙང་། འོ་འདི་འདྲ་བྱེད་འོ་ཁྱེད་དུས་ད་ལོ་ཐོག་མ་ཚར་རེ་གི་སེམས་ཁྲལ་མང་པོ་སླེབས་སོང་ར། དེ་ག་ལ་ང་མཉམ་དུ་ལས་ཡ་ངའི་ལས་ཀ་གཞན་དག་གཅིག་གཉིས་གཉིས་གསུམ་ཅིག་ལས་བསྡད་ཡོད་རེད། ཨ་ནི་ལོ་ཐོག་མ་ཚར་རེ་གི་སེམས་ཁྲལ་འདྲ་བོ་མང་པོ་སླེབས་སོང་ར། ཇི་ལྟར་ངའི་འཆར་གཞི་སྒྲིག་ཡས་དེ་ལོ་གཅིག་གོང་ལ་སྒྲིག་རྒྱུ་ཅིག་རེད། ཨེ་འདྲ་ཅིག་བཏོན་ན་བསམ་བྱས་ར། ཨ་ནི་ཨ་མ་ལ་ཡིན་པ། ཨ་ནི་ད་དུས་ཚོད་ཡོད་རེད་ཡོད་རེད་ཡོད་རེད་བསམ་བྱས་བསྡད་དེ་ཡིན་པ། ཨ་ནི་དུས་ཚོད་ག་འདྲ་རྫོགས་ཡོད་ཧ་ཡང་གོ་མ་སོང་ར། ཨ་ནི་ད་ཟླ་བ་གསུམ་བཞི་གི་སྔོན་ལ་བྲིས་ཡ་འགོ་བཙུགས་དུས་ཨ་ནི་བར་དུ་ལ་ཡང་ལས་ཀ་གཞན་དག་འདྲ་བོ་བྱེད་དགོས་ཁེལ། དུས་ཚོད་ཚང་མ་ལོ་འདི་ལ་བཏང་མ་ཐུབ། ཨ་ནི་འདི་འདྲ་བྱས་ནས་ལྷག་སོང་ར། ཨ་ནི་ཨ་མ་ཡིས་སྤྱིར་བཏང་ནས་དྲ་ཐོག་ནས་འདི་སྐད་ཆ་བཤད་པར་ལོ་ཡ་རྩ་བ་ཉིད་ནས་དགའ་བོ་མེད་མཁན་ཅིག་རེད་པ། ཡིན་ད་ངེད་ཀྱིས་བརྙས་བཅོས་བཤད་ནས་ངས་བཤད་བཅུག་ལབ་ན་འགྲིག་གོ། དང་པོ་ཨ་མ་གིས་ད་ངེད་ཀྱི་ལོ་ཐོ་བཏོན་རོགས། དེ་ཡིས་ད་སྐད་ཆ་འདི་བཤད་ཡ་ལ་མོས་མཐུན་འདྲ་བོ་བྱས་པ་རེད། དེ་མ་གཏོགས་དྲ་ཐོག་ལ་བཏོན་བྱས་ཐོན་བྱས་སྐད་ཆ་བཤད་རྩ་བ་ཉིད་ནས་དགའ་བོ་མ་རེད། པར་མང་པོ་ཞུ་ལས་སྟེ། བསམ་རྒྱལ་རྒྱུ་བཟོ་འདྲ་བྱོས་ཏེ་ཁོང་ཚོ་ལུས་ཏེ། རྟག་པར་ཨ་ནི་ཕྱིར། ཨོ་ད་གལ་མི་འདུག་ར། ཨོ་འདི་འདྲ་རེད། ཨ་ནི་ད་རྣམ་པ་ཚོ་ལས་ར་ངེད་ཀྱི་ད་སྟོན་གཅིག་པུ་རེད། གཅིག་ནི་ངས་འདི་སྔོན་ལ་ངས་རི་མོ་བྲིས་དུས་སྐབས་ལ་ངས་ད་ང་ལོ་ཐོ་གཅིག་གྲ་སྒྲིག་བྱེད་ཀྱི་ཡོད། ང་རི་མོ་བྲིས་ཀྱི་ཡོད་ལབ་ནས་མང་པོ་ལབ་ར། ངས་འདི་སྔོན་གྱི་ཡུ་ཊུབ་དེ་ཚོ་ནང་ལ་ད་ལོ་ཐོ་ཆ་ཚང་ད་པར་སྐྲུན་བྱས་ཚར་ཡོད་མ་རེད། མ་དཔེ་འདྲ་བོ་ཅིག་རེད་དེ། ཨ་ནི་ད་ལྟ་འདི་སྟོང་པ་འདུག་ཨ། རྗེས་ལ་དངོས་སུ་སླེབས་དུས་སྐབས་ལ་དེ་ལ་གཅིག་སླེབས་རེད། དེ་ལ་གཅིག་སླེབས་རེད། གཞན་སྟོང་པ་བཞག་ན་སྙིང་རྗེ་མི་འདུག་ཨ། ཡ་ཅོག་ཙེ་སྒང་ལ་བཞག་དུས། དེ་ནས་དེ་ལ་གཅིག་ཡོད་རེད། དེ་ལ་གཅིག་ཡོད་རེད། ད་རྡོག་རྡོག་བྱས་ན་ཡ། ཕྱི་ཟླ་2་པ་འདི་དེ་ལ་སླེབས་ཀྱི་རེད། ཕྱི་ཟླ་དང་པོ་གཉིས་པ་མཉམ་དུ་སླེབས་ཀྱི་དེ་ལ་སླེབས་བྱས་ནས། ཨ་ནི་ད་ད་ལོ་མཁའ་འགྲོ་མ་12་བྱས། ལོ་རྗེས་མ་ཡང་མུ་མཐུད་བྱས་ངེད་ཀྱི་ད་ག་རང་པར་སྐྲུན་བྱས་ཀྱི་འཆར་གཞི་འགྲོ་གི་ཡོད། དེ་ལོ་རྒྱུས་ནང་ལོགས་ལ་ཡ་གྲུབ་ཐོབ་84་ནང་ལོགས་ལ་བུ་མོ་བཞི་ཡོད་རེད་བ། ངས་ད་ལོ་གཉིས་མ་གཏོགས་བཞག་ཡོད་མ་རེད། གྲུབ་ཐོབ་མ་ལཀྵྨི་ཀ་ར་དང་མ་ཎི་བྷ་དྲ་གཉིས་བཞག་ཡོད་རེད། གྲུབ་ཐོབ་མ་གཞན་དག་གཉིས་དེ་ལོ་གཞུག་མ་སླེབས་རེད། ཨ་ནི་དགེ་སློང་མ་དཔལ་མོ་བྱས། ཨ་ཆོས་ཀྱི་སྒྲོལ་མ་བྱས། མཁའ་འགྲོ་ཡེ་ཤེས་མཚོ་རྒྱལ། དངོས་གནས་བྱས་ན་ལྷ་ཆ་མ་འདྲ་རེད་བ། ཡ་དགོས་རེད་བ། ད་ངས་ལོ་རྗེས་མ་དེ་བྲིས། མི་རྒྱུད་འགྲོ་ཟིན་དེ། ཨ་ནི་དེ་མ་གཅིག་ལབ་ཀྱི་སྒྲོལ་མ། ད་དེ་འགྱུར་བ་ཏོག་ཙམ་བཏང་དགོས་པ་ཁྱེར་ཏེ། དང་པོ་ནས་ཀྱི་དེ་འདྲ་ཡོད་མ་རེད། འགྱུར་བ་ཏོག་ཙམ་བཏང་དགོས་པ་ཁྱེར་རེད། ད་ལྟ་ནི་ལོ་རྒྱུས་ཆ་ཚང་ཤེས་ཀྱི་མེད་རེད་བ། ལོ་རྒྱུས་ཆ་ཚང་ལོ་ནི་རྗེས་ལ་ད་རི་མོ་རེ་རེ་དང་འབྲེལ་ནས་ངས་ལོ་རྒྱུས་བཤད་ཡོད་དུས་ག་ལ་ང་བཤད་དགོས་བསམ་སོང་། ད་ལྟ་མང་པོ་ཤེས་ཀྱི་མེད་རེད་བ། དེ་རྡོ་རྗེ་བསམ་གཏན་རྡོ་རྗེ་ཕག་མོ་བྱས། བཞུགས་སའི་རྗེ་བཙུན་མ་བྱས། འདི་འདྲ་ཅིག་རེད། ཨ་ནི་དེ་གི་གཞོན་ནུ་གཉིས་པོ་དེ་ལ་ངེད་ཀྱི་རྗེ་བཙུན་སྒྲོལ་མའི་གི་གསུང་ཅིག་བཞག་ཡོད་རེད། རྣམ་པ་ཚོ་བཅས་ལ་ལྷོད་ལྷོད་བྱས་ནས་ཀློག་ན་འགྲིག་གི་རེད། ནི་པར་འདི་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ལ་འཛམ་གླིང་སྤྱི་ལོ་2024་གི་ནང་ལ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཡོང་བའི་གི་སྨོན་འདུན་གྲངས་མེད་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། 2023་བཱའི་བཱའི། 2023་བཱའི་བཱའི། ག་ལེ་ཕེབས་གོ། རྒྱ་གར། སེམས་ཅན་གྱི་བསོད་ནམས་ཚོགས་བསགས་ཆེད་དུ་བཞེས་སྒོ།